ད་ལྟ་འདི་ནང་ལོགས་ལ་ཡང་བཤད་པ་མི་འདྲ་བ་མཐའ་དག་འདོར་དུ་མི་རུང་སྟེ། རྗེ་བཙུན་གྱི་གཞུང་ནི་དོན་ཆེན་པོ་ཅན་ཡིན་པས་ལུགས་བརྒྱ་ལྡན་ཡིན་པའི་ཕྱིར་གསུངས་པ་རེད་བ། བྱས་ན་ད་ལྟ་བཤད་པ་ཐམས་ཅད་ལ་ཡང་འདོར་དུ་རུང་གི་མ་རེད། ཨ་ནི་རྗེ་བཙུན་གྱི་གཞུང་འདི་ལ་ད་གོ་བ་བླང་སྟངས་མི་འདྲ་བ་མི་འདྲ་བ་བྱས་ནས་རྣམ་པ་མི་འདྲ་བ་ཞིག་བླང་ཡ་ཡོད་རེད། དེ་གཞུང་དོན་དང་མཐུན་པར་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་བཤད་པ་མི་འདྲ་བའི་ནང་ལོགས་ད་ལྟ་ཨ་ནི་ཉི་སྣང་གི་བཤད་པ་རྒྱག་སྟངས་གཅིག་ད་ག་ནང་བཞིན་གྱི་སློབ་དཔོན་གྱི་འགྲེལ་པ་རྣམས་རྒྱག་སྟངས་གཅིག་ད་དེའི་རྗེས་སུ་གསེར་ཕྲེང་དང་རྣམ་བཤད་འོ་འདི་འདྲའི་གི་འགྲེལ་པ་རྒྱག་སྟངས་གསུངས་པ་རེད་བ། བྱས་འདི་ལ་ཡང་ད་ར་སྙིང་བསྡུས་ཀྱི་ད་གལ་ཆེན་པོ་ཡིན་དུས་སྙིང་བསྡུས་ཀྱི་ཞུས་པ་ཡིན་ན། ད་དང་པོ་ཉི་སྣང་གི་བཤད་པ་ག་འདྲ་རྒྱག་དགོས་འདུག་ཟེར་དུས་སྐབས་ལ་ཡང་རྐང་པ་དང་པོ་གཉིས་ཀྱིས་ད་རྐང་པ་དང་པོ་གཉིས་ཟེར་དུས་འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་ནས་ཟེར་རྐང་པ་དང་པོ་གཉིས་དེ་རེད་བ། དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཐ་ན་སྙོམས་འཇུག་དགུ་པོ་དེ་ལ་ཡང་ལུགས་མཐུན་དང་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཞིའི་འཕྲོ་བཅད་དངོས་སུ་བསྟན་ནས། ད་ལུགས་མཐུན་དང་ལུགས་མི་མཐུན་ཟེར་ནས་བསམ་གཏན་དང་པོ་ནས་ཡང་འགོག་པའི་བར་དུ་ཡང་ཐ་ན་སྙོམས་འཇུག་དགུ་ལ་ཡང་བང་རིམ་བྱས་ནས་ཡང་འདུག་སེ་མཉམ་པར་འཇུག་ནུས་མཁན་དེ་ལ་ལུགས་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཞི་དེ་རེད་བ། ད་ཡང་འགོག་པའི་བར་དུ་མཉམ་པར་འཇུག་ནས་ཡང་ཅིག་ཅར་དུ་མར་སྲིད་རྩེ་ནས་བསམ་གཏན་དང་པོ་བར་དུ་ཡང་གཟུགས་མེད་ཀྱི་དང་བསམ་གཏན་གྱི་ལ་མར་སྙོམས་པར་འཇུག་ནུས་མཁན་དེ་ལ། བསམ་གཏན་གྱི་གཟུགས་མེད་ཀྱི་དང་བསམ་གཏན་གྱི་ལ་སྙོམས་པར་འཇུག་པ་དེ་ལ་ཡང་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཞི། འོ་དེ་གཉིས་པོ་དེ་ལ་ཡང་འཕྲོ་བཅད་ལབ་དགོས་རེད་བ། ཆ་བཅད་ལ་ཡང་འཕྲོ་བཅད་ལབ་དགོས་རེད་བ། དེ་དངོས་སུ་བསྟན་པ་བྱས། རྐང་པ་དང་པོ་གཅིག་དངོས་སུ་བསྟན་ནས། ཨ་ནི་དེའི་རྗེས་སུ་ཡང་ཅིག་ཅར་དུ་བར་དུ་གང་ཡང་མ་སྤེལ་ཐ་ན་སྙོམས་འཇུག་དགུ་ལ་ཡང་ཅིག་ཡར། བསམ་གཏན་དང་པོ་ནས་འགོག་པའི་བར་དུ་ཡང་ཅིག་ཅར་དུ་ཡར་གང་ཡང་མ་སྤེལ་བ་བྱས་ནས་ཐ་ན་སྙོམས་འཇུག་དགུ་པོ་དེ་ལ་ལུགས་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཞི། ཨ་ནི་ཤུགས་བསྟན་ས་དེ་ཉེ་སྦྱོར་དེ་རེད་བ། ད་སྦྱོར་བ་ལ་དཀྱུས་ས་བསྟན་པ་ནང་ད་གལ་སྲིད་ང་ཚོ་ཞུ་བ་ནང་བཞིན་འོ་ཉེ་བའི་སྦྱོར་བ་སེང་གེ་རྣམ་བཞི་དེ་ཤུགས་བསྟན་རེད་འདུག་བ། འོ་དེ་གཅིག་དེ་ནས་རྐང་པ་གཉིས་ཀྱིས་ལབ་དུས་དེ་ནས་རྐང་པ་གཉིས་དེ། འདོད་པར་གཏོགས་པར་སྣང་བར་བྱེད། མཉམ་བཞག་མེད་པའི་མཚམས་བཟུང་སྟེ་ཟེར་རྐང་པ་གཉིས་དེ་རེད་བ། དེ་ག་རེ་ཟེར་ན་མཚམས་འཛིན་གྱི་འདོད་སྲེད་དངོས་སུ་བསྟན་ཟེར། ད་ཡར་སོང་དང་མར་འོང་གཉིས་ཀྱི་གནད་མ་འདྲེས་ཡ་ལ་ཡ་མཚམས་བཟུང་ཡ་ཆེད་དུ་ཡ་དེ་བར་དུ་ལ་ཡ་སྲིད་རྩེ་འདོད་ཆུང་མངོན་དུ་བྱས་ནས་འདི་ནི་མཚམས་འཛིན་གྱི་འདོད་སྲེད་འདི་དངོས་སུ་བཤད་པ་རེད་བ། མཚམས་འཛིན་གྱི་འདོད་སྲེད་བསྟན་པ་བྱས། དེ་ནས་ལྷག་མ་རྣམས་ཀྱི་ཟེར་དུས་ལྷག་མ་དེ་ལ་ཡང་ཤོ་ལོ་ཀ་གཅིག་དེ་རེད་བ། ཐོད་རྒལ་དེ་ནས་སྙོམས་འཇུག་པ། གཅིག་དང་གཉིས་གསུམ་བཞི་དང་ལྔ་དྲུག་དང་བདུན་དང་བརྒྱད་ཀྱིས་ནི་འགོག་པའི་བར་དུ་མི་ནར་འགྲོ་ཟེར་ཡ་གི་འོ་ཤོ་ལོ་ཀ་གཅིག་པོ་དེ་གིས་ཡར་སོང་ལ་འགོག་པ་སྤེལ་བའི་ཐོད་རྒལ་དངོས་སུ་བསྟན་ནས་མར་འོང་ལ་ཡང་འདོད་སྲེད་སྤེལ་བའི་ཐོད་རྒལ་ཤུགས་ལ་བསྟན་པ་ཡིན་གསུང་གི་འདུག་བ། ད་འདི་ལ་ཡང་དེ་ནས་རྐང་པ་དང་པོ་གཉིས་ལ་ཡང་འཇུག་ངོགས་ཐམས་ཅད་ལ་བཞག་ན་ཡང་དོན་འབྲེལ་བ་ཡོང་། ད་ལྟ་ཉི་སྣང་གི་དེ་འགྲིག་པ་བྱས། ད་དེའི་བར་དུ་ཉི་སྣང་གི་ད་ནི་ཤོ་ལོ་ཀ་གཉིས་པོ་དེ་གིས་ག་རེ་ཟེར་བ་བསྟན་ཚུལ་ཐོད་རྒལ་བསྟན་ཚུལ་འཇུག་ངོགས་བསྟན་ཚུལ་དེ་བྱས། ད་སློབ་དཔོན་གྱི་འགྲེལ་པ་ནང་ལོགས་ག་རེ་གསུངས་བཞག་ཟེར་ན། ད་གཉིས་པ་དེ། སློབ་དཔོན་གྱི་འགྲེལ་པ་ལྟར་ན་རྐང་པ་དང་པོ་གཉིས་ཀྱི་སྦྱོར་བ་སེང་གེ་རྣམ་བཞི་དང་། རྐང་པ་དང་པོ་གཉིས་ཀྱི་སྦྱོར་བ་སེང་གེ་རྣམ་བཞི་ད་ལྟ་རིང་སྦྱོར་གཉིས་མ་གཏོགས། ཉེ་སྦྱོར་ཤུགས་བསྟན་ལ་བཞག་ཡོང་གི་མི་འདུག་ཨ། དེ་ནས་རྐང་པ་དང་པོ་གཉིས་ད་ནི་འདོད་པ་འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་པ་ནི་ཟེར་ཡ་དེ་གཉིས་བྱས། དེ་ནས་འདོད་པར་གཏོགས་པ་རྣམ་པར་ཤེས་ཞེས་པའི་རྐང་པ་གཉིས་ཀྱིས་ཟེར། ད་འདོད་པར་གཏོགས་པ་རྣམ་པ་མཉམ་བཞག་མེད་པའི་མཚམས་བཟུང་སྟེ་ཟེར་ཡ་དེ་གིས་མཚམས་འཛིན་གྱི་འདོད་སྲེད་བསྟན་པ་ཡིན། ད་ཡིན་ད་ལྟ་ཉི་སྣང་སྐབས་ལ་མཚམས་འཛིན་གྱི་འདོད་སྲེད་དངོས་སུ་བསྟན་པ་ཡིན་གསུངས་པ་རེད་བ། ད་ལྟ་རྣམ་བཤད་དང་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་མཚམས་འཛིན་གྱི་འདོད་སྲེད་དངོས་སུ་བསྟན་པ་དེ་བཀག་པ་རེད་བ། ད་འདི་སྐབས་དུ་ཡང་འགྲེལ་པ་ནང་ལ་བྱས་པ་ཡིན་ན། སློབ་དཔོན་གྱི་འགྲེལ་པ་ནང་ལ་བྱས་པ་ཡིན་ན་མཚམས་འཛིན་གྱི་འདོད་སྲེད་བསྟན་པ་ཡིན་གསུངས་འདུག་བ། མཐའ་དཔྱོད་ནང་ལ་མཚམས་འཛིན་གྱི་འདོད་སྲེད་དངོས་སུ་བསྟན་གྱི་མ་རེད་ཟེར། རྐང་པ་དེ་གཉིས་ཀྱིས་མཚམས་འཛིན་གྱི་འདོད་སྲེད་དངོས་སུ་བསྟན་གྱི་མ་རེད་ཟེར་ནས་བཀག་འདུག་བ། དེ་ཡང་བཤད་སྟངས་ད་བཤད་པ་རྒྱག་སྟངས་མི་འདྲ་བ་ཆགས་སོང་། དེ་ནས་གཅིག་དང་གཉིས་གསུམ་བཞི་དང་ལྔ། ཨ་ནི། ཞེས་པའི་ཚིག་རྐང་གཉིས་ཀྱིས་ཟེར། གཅིག་དང་གཉིས་གསུམ་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་ཀྱིས་ནི་ཞེས་པའི་ཚིག་རྐང་གཉིས་པོ་དེ་གིས། མར་འོང་ལ་འདོད་སྲེད་སྤེལ་བ་དངོས་སུ་བསྟན་ནས། ཨ་ནི་ཉེ་སྦྱོར་སེང་གེ་རྣམ་བཞི་དང་ཡར་སོང་འགོག་པ་སྤེལ་བ་གཉིས་པོ་དེ་གོ་སླ་བར་དགོངས་ནས་དོན་གྱིས་འཕངས་པ་ཡིན་གསུངས་སོ། བྱས་ཙང་འདི་ལ་ཡང་ཉེ་སྦྱོར་སེང་གེ་རྣམ་བཞི་དེ་གཅིག་དང་གཉིས་གསུམ་བཞི་དང་ལྔ་དྲུག་དང་བདུན་དང་བརྒྱད་ཀྱིས་ནི་ཟེར། དེ་གི་ཚིག་རྐང་གཉིས་པོ་དེ་དོན་གྱིས་འཕངས་པ་ལ་བཞག་འདུག་བ། ནམ་ག་ཟེར་བ་རེད། ཉི་སྣང་བྱས་པ་ཡིན་ན། ཡ་གི་རྐང་པ་དང་པོ་གཉིས་ཀྱིས་འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་ནས་ཟེར་དེ་གི་ཤུགས་བསྟན་ལ་ཡང་སྦྱར་འདུག་བ། དེ་གཅིག་བྱས། ད་ཡང་འདི་ལ་ཡང་། འགྲེལ་པ་ནི་བྱས་པ་ཡིན་ན། སློབ་དཔོན་གྱི་འགྲེལ་པ་ནང་ལ་བྱས་པ་ཡིན་ན། གཅིག་དང་གཉིས་གསུམ་བཞི་དང་དྲུག་དང་བདུན་དང་བརྒྱད་ཀྱིས་ནི་ཟེར་དུས་སྐབས་ལ་ཡང་། མར་འོང་ལ་འདོད་སྲེད་སྤེལ་བ་དངོས་སུ་བསྟན་པ་ལ་སྦྱར་འདུག་བ། ད་གིན་ང་ཚོ། ཉི་སྣང་ནི་བྱས་པ་ཡིན་ན། ཞེས་དང་རྐང་པ་ལྷག་མ་རྣམས་ཀྱིས་ཡར་སོང་ལ་འགོག་པ་སྤེལ་བའི་ཐོད་རྒལ་དངོས་སུ་བསྟན་པ་ཡིན། དེ་ཡང་ཅི་དང་དེ་ཡང་བསྟན་ཚུལ་བཤད་སྟངས་མི་འདྲ་བ་ཆགས་ཡོང་གི་འདུག་བ། འོ་ད་འདུག་སེ་བྱས་ནས། ད་ཐོད་རྒལ་དེ་ནི་སྙོམས་འཇུག་པ་ཞེས་པ་དང་འགོག་པའི་བར་དུ་མི་ནར་འགྲོ་ཞེས་པ། གཉིས་ཚིག་རྐང་གཉིས་པོ་དེ་གའི་ལྷག་མ་རྣམས་ཀྱི་དོན་བསྡུ་བ་འཆད་ཅིང་རྣམ་བཤད་ལས་གསུངས་གསུངས་འདུག་བ། བྱས་ཙང་དེའི་ད་ལྟ་འགྲེལ་པ་དང་སློབ་དཔོན་གྱི་འགྲེལ་པ་དང་རྣམ་བཤད་ཀྱི་གསུང་དང་། ད་རྣམ་བཤད་ཁོ་རང་ནང་ལོགས་ལ་མར་ཚིག་མར་ཞུས་པ་ཡིན་ན་ཀློག་པ་ཡིན་འདི་རེད་འདུག་བ། བསྟན་བཅོས་ལས་ནི་རྣམ་བཅད་སྙིང་པོ་རྒྱན་གྱི་ཚིག་ཀློག་གི་ཡོད་རེད་ད། གཞུང་དེ་ཀློག་གི་ཡོད་རེད། བསྟན་བཅོས་ལས་ནི་རྐང་པ་དང་པོ་གཉིས་ཀྱི་སྦྱོར་བ་སེང་གེ་རྣམ་བཞི་དང་། རྐང་པ་དང་པོ་གཉིས་འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་པ་ནི་ཟེར་ཡ་དེ་རེད་བ། རྐང་པ་ལྷག་མ་རྣམས་ཀྱིས་མར་འོང་ལ་འདོད་སྲེད་སྤེལ་བ། དོན་བདུན་དང་བཅས་པ་ཙམ་ཞེས་དངོས་སུ་བསྟན་ནས། བར་པ་ཉིད་གོ་སླ་བ་ལ་དགོངས་ནས་དོན་གྱིས་ཕོངས་སོ་ལབ་ཀྱི་འདུག་ད་རྐང་པ་ལྷག་མ་རྣམས་ཟེར་དུས་ག་ལ་ཡང་། རྐང་པ་དང་པོ་ནས་ཡར་སྤེལ་ནས། ད་འདོད་པ་རྟོག་པ་རྣམ་པ་མཉམ་གཞག་མེད་པའི་མཚམས་བཟུང་སྟེ་ཞེས་པའི་ཤོ་ལོ་ཀ་གཉིས་དང་ཕྱེད་ཀ་ཡོད་རེད་བ། བྱས་ཙང་ཤོ་ལོ་ཀ་གཉིས་དང་ཕྱེད་ཀ་གིས་མ་ཆ་ཚང་བསམ་བློ་བཏང་དགོས་འདུག་རྐང་པ་ལྷག་མ་རྣམས་ཀྱིས་ནི། མ་འོངས་འདུན་སེམས་སྤེལ་བའི་དོན་བདུན་དང་བཅས་པ་ཙམ་ཞེས་དངོས་སུ་བསྟན་ནས། བར་པ་ཉིད་གོ་སླ་བ་ལ་དགོངས་ནས་དོན་གྱིས་ཕོངས་སོ་གསུངས་འདུག་དེ་ཐོད་རྒལ་གྱི་རང་བཞིན་དེ་ལ་ཡང་སྤེལ་གཞི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་སྤེལ་ཆོས་འགོག་པ་སྤེལ་བ་ཡིན་ལ། ཐ་ན་སྙོམས་འཇུག་དགུ་ལ་ཡང་སྤེལ་གཞི་བཤད་པའི་ཚེ་སྤེལ་ཆོས་འདུན་སེམས་ཡིན་པས། དེ་ལྟར་སྤེལ་ནས་སྙོམས་པར་འཇུག་ནུས་པ་ན་ཏིང་ངེ་འཛིན་གྱི་རྩལ་སྦྱང་བར་ག་ཚད་རྫོགས་པར་འགྱུར་བས་སོ་ལབ་པ། ཐ་ན་སྙོམས་འཇུག་དགུ་པོ་དེ་ལ་སྤེལ་གཞི་བྱས་ཡོང་དུས་ག་ལ་སྤེལ་ཆོས་འདུན་སེམས་མ་གཏོགས་འགྲོ་ས་ཡོད་མ་རེད། གང་ཟེར་ན། ཐ་ན་སྙོམས་འཇུག་དགུ་ནང་ལ་སྤེལ་གཞི་དེ་འགོག་པ་ཡོད་ཡིན་ཟེར་ན་འགོག་པ་སྤེལ་གཞི་བརྩི་བའི་ཚེ་ན་འགོག་པ་སྤེལ་གཞི་བྱས་པ་མི་འཐད་པར་གསུངས་པ་རེད་བ། འོ་ན་དེ་གསུང་དགོས་རེད། བྱས་ཙང་ད་འདི་ལ་ཡ། རྣམ་བཤད་ཀྱི་གསུང་སྟངས་དེ་རེད་ཤག་ད་རྣམ་བཤད་ཀྱི་གསུང་སྟངས་འདི་ལ་ཡ་ད་ལྟ་ང་ཚོ། བྱས་ཙང་ཡིག་ཆ་ནང་ལ་ཞུས་པ་ཡིན་ན་ད་ཡིག་ཆ་དེ་རྣམ་བཤད་དང་འགྲེལ་པ་ནང་བཞིན་ཡིན་གསུང་དགོས་རེད། བྱས་ཙང་དེ་ཡིན་པ་ཡིན་ན་ད་ལྟ་འདི་ལ་ཡ། ང་ཚོ་འགྲེལ་པ་ག་ཟེར་བ་མཐའ་དཔྱོད་ཀློག་པ་ཡིན་ན། འདི་གསུང་གི་འདུག་བ། འགོག་དང་བཅས་པའི་ཞེས་སོགས་ལ་གཞུང་དོན་དུ་ཐག་བཅད་པ། དང་པོ་གཞུང་གི་བསྟན་ཚུལ་ཡོད་དེ། འགོག་དང་ཞེས་སོགས་ཀྱི་རྐང་པ་དང་པོ་གཉིས་ཀྱིས་ཐོད་རྒལ་གྱི་རིགས་འགྲེ་སེང་གེ་རྣམ་བརྗིད་དང་ཟེར་གྱི་འདུག་བ། ད་དེ་འགྲེལ་པ་བྱེད། འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་ནས་ཟེར་དེ་གི་རིགས་འགྲེ་སེང་གེ་རྣམ་བརྗིད་དེ་བསྟན་པ་རེད་བ། འོ་ན་དེ་ལ་ཡང་ཤུགས་བསྟན་ཉེར་བརྗོད་དུ་མེད་པ་བྱེད། རྣམ་བཤད་ཀྱི་ནི་དེ་ཡོད་པ་བྱེད། ད་འདོད་པར་ཞེས་སོགས་ཀྱི་རྐང་པ་གཉིས་ཀྱིས་ལབ་ཀྱི་འདུག་ད་འདི་ལ་དོགས་པ་སླེབས་ཀྱི་འདུག་འདོད་པར་ཞེས་སོགས་ཀྱི་རྐང་པ་གཉིས་ཀྱིས་མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་ནས་ཐོད་རྒལ་གྱི་ཏིང་ངེ་འཛིན་སྒྲས་བསྟན་པའི་ཉེར་སྦྱོར་དང་། ཨ་ནི། ཡར་སོང་ལ་ཡང་ཐོད་རྒལ་གཉིས་གོ་སླ་བ་ཀུན་དོན་གྱིས་ཕོངས་སོ་གསུངས་པ་རེད་བ། ཞེས་འདི་ལས་རྐང་པ་གཉིས་མ་གཏོགས་མི་འདུག་བ། འདོད་པར་རྟོག་པ་རྣམ་པ་མཉམ་གཞག་མེད་པའི་མཚམས་བཟུང་སྟེ་ཟེར་ཡ་གི་རྐང་པ་གཉིས་ཀྱིས་མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་ནས། ཐོད་རྒལ་གྱི་ཏིང་ངེ་འཛིན་སྒྲས་བསྟན་པའི་ཉེར་སྦྱོར་དང་། ཨ་ནི་ཡར་སོང་ལ་འགོག་པ་སྤེལ་བ་གཉིས་དོན་གྱིས་བསྟན་པ་ཡིན་གསུངས་པ་རེད། ཞེས་དང་འདི་ལ་ཡང་། འདོད་པར་རྟོག་པ་རྣམ་པ་མཉམ་གཞག་མེད་པའི་མཚམས་བཟུང་སྟེ་ཟེར་ཡ་དེ་གི། ད་གིན། འགྲེལ་པ་དོན་གསལ་ནང་བྱས་པ་ཡིན་ན་ཡང་འགྲེལ་པ་ནང་ལ་བྱས་པ་ཡིན་ན་མཚམས་འཛིན་གྱི་འདུན་སེམས་བསྟན་པ་རེད་མ་གཏོགས་མཚམས་འཛིན་གྱི་འདུན་སེམས་དེ་སྤེལ་གཞི་སྤེལ་ཆོས་གང་ཡང་མ་རེད་བ། བྱས་ཙང་དེ་མིན་པ་ཡིན་དུས་ག་ལ་ཡང་དེའི་སྐབས་ལ་ཡང་མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་པ་ཡིན་ཟེར་དུས། དེ་ཁག་པོ་འདྲ་ཞིག་འདུག་བ། བྱས་ཙང་མ་འོངས་ལ་འདུན་སེམས་སྤེལ་བ་ག་འདྲ་ཞིག་བསྟན་པ་རེད། ད་ལྟ་རྣམ་བཤད་དང་འགྲེལ་པ་གཉིས་ཀ་ལ་བྱས་པ་ཡིན་ན། འདི་གསུངས་སོང་། རྣམ་བཤད་ནས་བྱས་པ་ཡིན་ན། གཅིག་དང་གཉིས་ཚོགས་བཞི་དང་ལྔ། ཞེས་སོགས་ཀྱི་ཚིག་རྐང་གཉིས་ཀྱིས་ལབ་ཀྱི་འདུག་བྱས་ན་གཅིག་དང་གཉིས་ཚོགས་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་ཀས་ནི་ཟེར་ཡ་གི། འོ་དྲུག་དང་བདུན་དང་བརྒྱད་ཀས་ནི་ཞེས་པའི་བར་གྱི་ཚིག་རྐང་གཉིས་པོ་དེ་གིས། མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་ནས། ད་ད་གིན་ལབ་པ་ནང་བཞིན་བྱས་ནས་ཉེར་སྦྱོར་སེང་གེ་རྣམ་བརྗིད་དང་ཡར་སོང་ལ་འགོག་པ་སྤེལ་བ་གཉིས་ནི་གོ་སླ་བ་ཀུན་དོན་གྱིས་ཕོངས་པ་ཡིན་གསུང་གི་འདུག་བྱས་ན་དེ་གིས་བསྟན་པ་རེད་མ་གཏོགས་གཅིག་དང་གཉིས་ཚོགས་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་ཀས་ནི་ཞེས་པའི་རྐང་པ་གཉིས་ཀྱིས་མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་ནས་ཤུགས་དོན་གྱིས་ཕོངས་པ་དེ་ལ་གཉིས་བཞག་པ་མ་གཏོགས། འདོད་པར་རྟོག་པ་རྣམ་པ་མཉམ་གཞག་མེད་པའི་མཚམས་བཟུང་སྟེ་རྐང་པ་དེ་གཉིས་པོ་དེ་གིས་མ་འོངས་ལ་འདུན་སེམས་སྤེལ་བའི་ཐོད་རྒལ་དངོས་སུ་བསྟན་ཡ་དེ་མི་འདུག་བ་ཟེར་བ་ཅན། དེ་དང་འདི་ལ་ཡང་། ཡང་མིན་ན། འདོད་པར་ཞེས་སོགས་ཀྱི་ད་འདོད་པར་ཞེས་སོགས་ཀྱི་ད་རྐང་པ་ལྷག་མ་ཆ་ཚང་ལ་གོ་བ་ཡིན་ན་དེ་འགྲིག་འགྲོ་གི་འདུག་བ། དེ་ལྟ་ན་རྣམ་བཤད་དང་ད་ག་ནང་བཞིན་གྱི་ད་རྣམ་བཤད་ནས་ད་ག་རང་གསུངས་པར་རྣམ་བཤད་ནས་ཡང་བྱས་པ་ཡིན་ན། བྱས་ན་རྐང་པ་ལྷག་མ་རྣམས་ཀྱིས། མ་འོངས་འདུན་སེམས་སྤེལ་བའི་དོན་བདུན་དང་བཅས་པ་ཙམ་ཞེས་དངོས་སུ་བསྟན་ནས། བར་པ་གཉིས་སུ་དེ་ཉེར་སྦྱོར་སེང་གེ་རྣམ་བརྗིད་དང་ཡར་སོང་ལ་འགོག་པ་སྤེལ་བ་གཉིས་པོ་དེ་གོ་སླ་བ་ལ་དགོངས་དོན་གྱིས་ཕོངས་པ་ཡིན་ཟེར་ན་ཏག་ཏག་འགྲིག་གི་འདུག་བ། འོ་དེ་དེ་བྱས། དེ་མ་གཏོགས་པའི་གི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་རྐང་པ་དང་པོ་གཉིས་འདོད་པར་ཞེས་སོགས་ཀྱི་རྐང་པ་གཉིས་གཅིག་པོ་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། མ་འོངས་ལ་འདུན་སེམས་སྤེལ་བའི་གི་ཐོད་རྒལ་དངོས་སུ་བསྟན་པ་དེ་ཡོང་གི་མི་འདུག་བ། དེ་དང་དེ་ལྟར་ན་ང་ཚོ་འགྲེལ་པ་ཁོ་རང་ནང་ལ་ཡང་དེ་བསྟན་པ་ཚང་དེ་ག་པ་ནས་བཞག་རེད་ཟེར་ཏེ་དེའི་འོག་གི་རྐང་པ་གཉིས་དེ་ལ་ཡང་གཅིག་དང་གཉིས་ཚོགས་བཞི་དང་ལྔ། དྲུག་དང་བདུན་དང་བརྒྱད་ཀས་ནི་ཞེས་རྐང་པ་གཉིས་ཀས་ནི་མ་འོངས་ལ་འདུན་སེམས་སྤེལ་བ་དངོས་སུ་བསྟན་ནས་ཉེར་སྦྱོར་སེང་གེ་རྣམ་བརྗིད་དང་ཡར་སོང་ཐོད་རྒལ་གཉིས་གོ་སླ་བ་ཀུན་དོན་གྱིས་ཕོངས་པ་ཡིན་གསུངས་པ་རེད་བ། དེ་དང་འདི་ལ་ཡང་ཡིག་ཆ་ནས་གསུངས་པ་དེ་དོགས་གཅོད་གནང་ཡང་འདུག་བ། ད་ཡིན་ནའི་ཡིག་ཆ་འདི་འདྲ་ང་ཚོ་རྣམ་བཤད་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན་འདོད་པར་ཞེས་སོགས་ཀྱི་རྐང་པ་གཉིས་ཀྱི་ཟེར་དུས་སྐབས་ལ་ཡང་དེའི་རྐང་པ་ལྷག་མ་ཆ་ཚང་ལ་མ། དེ་ནས་རྐང་པ་ལྷག་མ་རྣམས་ཀྱིས་གསུངས་པ་དང་རྣམ་བཤད་ལ་གསུངས་པ་ནང་བཞིན་རྐང་པ་ལྷག་མ་ཆ་ཚང་ལ་འདུག་སེ་བྱས་ནས་གོ་བ་ཡིན་ན་དེ་འགྲིག་གི་འདུག་བ། དེ་མ་གཏོགས་པའི་རྐང་པ་གཉིས་ཀྱི་བགོ་བཤའ་བརྒྱབ་ནས་གསུངས་པ་ཡིན་ན་དེ་ཨ་ནི་འགྲེལ་པ་དང་འགལ་འགྲོ་གི་འདུག་བ། སློབ་དཔོན་གྱིས་མཛད་པའི་འགྲེལ་པ་དང་གསུང་སྟངས་གཉིས་འགལ་འགྲོ་གི་འདུག་བྱས་ན་དེ་ལ་ཡང་འོ་འདུག་སེ་བྱས་ནས་དོགས་གཅོད་གནང་ཡང་འདུག་དྲན་སོང་། ཨ་ར་འདི་འདྲ་བྱས་ནས་ད་འདི་ལ་ཡང་ད་ལྟ་ཅི་ལ་ང་ཚོ་ཁ་སང་ནས་ཤོད་པ་ནང་བཞིན་བྱས་ནས་ཤེས་པ་མི་འདྲ་བ་མཐའ་དག་འདོར་དུ་མི་རུང་བ་ཟེར་ཡ་གི་འདོར་དུ་མི་རུང་བ་ཡིན་ན། ད་གཅིག་གི་དངོས་བསྟན་ཡིན་ལ་གཅིག་གི་ཤུགས་བསྟན་ཡིན་པ། གཅིག་གི་ཤུགས་བསྟན་ཡིན་ལ་གཞུང་བསྟན་ཚུལ་མི་འདྲ་བ་མང་པོ་ཞིག་བཤད་ཡོང་གི་འདུག་བྱས་ཙང་ཚང་མ་ཡང་ཁས་ལེན་མི་ཐུབ་ངེས་སོ་རེད་ཅེ། ཨ་ད་འདི་འདྲ་བྱས་ནས་དོགས་གཅོད་གནང་ཡ་འདུག་ཡ་ད་དེ་རྩ་བ་གི་བསྟན་ཚུལ་དེ་འགྲིག་ལ་ད་འདི་ནི་མར་ཀློག་བཞག་འགྲིག་གི་འདུག་ད་ཀུན་ནས་ཐོད་རྒལ་གྱི་མཐའ་དཔྱད་པ་ལ་རྣམ་པ་བཞི་ཡོད་དེ། རྟེན་གྱི་གང་ཟག་གང་གིས་དགོས་པ་ཅིའི་ཕྱིར་ན་ད་ཐོད་རྒལ་ལ་སྙོམས་པར་འཇུག་པ། དེའི་ཕྱིར་དུ་སྙོམས་པར་འཇུག་པའི་ཚུལ། དེར་ཞུགས་པའི་ཐོད་རྒལ་གྱི་ངོ་བོ། དེ་དག་ལ་ཡང་རྩོད་པ་སྤོང་བ་རྣམས་སུ་ཡོད་པའི་ཕྱིར། ད་དང་པོ་རྟེན་གྱི་གང་ཟག་གང་གིས་ནི་དགོས་པ་ཅིའི་ཕྱིར་དུ་ཐོད་རྒལ་ལ་སྙོམས་པར་འཇུག་པ་རེད་ཟེར་ན། རྗེས་ཐོབ་ལ་གནས་པའི་བྱང་སེམས་སྒོམ་ལམ་པ་གིས་ད་གཞན་དོན་དུ་ཏིང་ངེ་འཛིན་གྱི་རྩལ་སྦྱོང་བའི་ཆེད་དུ་སྙོམས་པར་འཇུག་པ་རེད། འོ་ན་འདུག་སེ། ད་གཉིས་པ་ག་རེ་ཟེར་ན་དེའི་ཕྱིར་དུ་སྙོམས་པར་འཇུག་ཚུལ་ག་རེ་རེད་ཟེར་ན། དང་པོ་སྙོམས་པར་འཇུག་ཚུལ་གཅིག་དང་ཕྱིས་སུ་སྙོམས་པར་འཇུག་ཚུལ་གཉིས་ཡོད་རེད། འོ་ན་འདུག་སེ། ད་ཡང་དེ་གཉིས་ཀྱི་ནང་ལ་དང་པོ་སྙོམས་པར་འཇུག་ཚུལ་དེ་ལ་ཡང་གཉིས་ཡོད་དེ། ཐོད་རྒལ་གྱི་བཞི་པ་ལ་སྙོམས་པར་འཇུག་ཚུལ་གཅིག་དང་། ཐོད་རྒལ་གྱི་དངོས་གཞི་ལ་ཡང་སྙོམས་པར་འཇུག་ཚུལ་གཉིས་བྱས། ད་ཐ་མ་ཐོད་རྒལ་གྱི་བཞི་པ་ལ་སྙོམས་པར་འཇུག་ཚུལ་ག་ད་ང་ཚོ་ཁ་སང་བཞི་པ་དེ་ཚང་མ་ངོས་འཛིན་བྱེད་ས་དེ་ལས་སླ་པོ་ཆགས་འགྲོ་གི་འདུག་ཞེ་ན། ཐོད་རྒལ་གྱི་བཞི་པ་ལ་སྙོམས་པར་འཇུག་ཚུལ་ག་རེ་ཟེར་ན། རྗེས་ཐོབ་ལ་གནས་པའི་བྱང་སེམས་སྒོམ་ལམ་པས། ཐོད་རྒལ་གྱི་རིམ་སྦྱོར་གྱི་སེང་གེ་རྣམ་བརྒྱད་ཁྲུ་གཅིག་དང་། དེའི་རྗེས་ཨ་ནི་རྫོགས་བྱེད་གང་ཡང་མ་སྤངས་པའི་ཐ་ན་ཉེར་སྦྱོར་དགུ་པོ་དེ་ལུགས་མཐུན་དུ་སྙོམས་པར་འཇུག་པའི་ད་ཉེར་སྦྱོར། འོ་འདུག་སེ་ཉེར་སྦྱོར་སེང་གེ་རྣམ་བརྒྱད། འོ་ན་འདུག་སེ་རེད་བ། འོ་དེ་སྙོམས་པར་འཇུག་ཚུལ་དེ་ལ་ཡང་བཞི་པ་ལ་སྙོམས་པར་འཇུག་ཚུལ་དེ་བྱས། ད་གཉིས་པ་དངོས་གཞི་ལ་སྙོམས་པར་འཇུག་ཚུལ་ཡོད་དེ། དངོས་གཞི་ལ་སྙོམས་པར་འཇུག་ཚུལ་དེ་ལ་ཡང་ག་རེ་ལ་ཞེ་ན། དང་པོ་ཡར་སོང་གི་དངོས་གཞི་ལ་སྙོམས་པར་འཇུག་ཚུལ་གཅིག་དང་། དེའི་རྗེས་སུ་མ་འོངས་ཀྱི་དངོས་གཞི་ལ་སྙོམས་པར་འཇུག་ཚུལ་གཉིས་དང་། དེ་གཉིས་ཀྱི་མཚམས་སུ་ལ་ཡང་མཚམས་ལ་ཡང་སྙོམས་པར་འཇུག་ཚུལ་གྱི་ནི་གསུམ་བྱས། ད་དང་པོ་ཡར་སོང་ལ་ཡང་དངོས་གཞི་ལ་སྙོམས་པར་འཇུག་ཚུལ་ག་རེ་བྱ་ཟེར་ན། རྗེས་ཐོབ་ལ་གནས་པའི་བྱང་སེམས་སྒོམ་ལམ་པ་དེ་གིས་ཡར་སོང་བསམ་གཟུགས་བརྒྱད་དང་འགོག་པ་སྤངས་ནས་སྙོམས་པར་འཇུག་པ་དེ་རེད་བ། ཡར་སོང་བསམ་གཟུགས་བརྒྱད་ལ་ཡང་འགོག་པ་སྤངས་ནས་སྙོམས་པར་འཇུག་པར་བྱེད། ཡར་སོང་འགོག་པ་དང་མ་འོངས་འདོད་སྲེད་སྤངས་པ་རེད་བ། བྱས་ཙང་ཡར་སོང་འགོག་པ་སྤང་བྱ་བྱས་ཡོང་དུས་སྐབས་ལ་ཡང་སྤང་བྱ་བསམ་གཏན་བཞི་དང་གཟུགས་མེད་བཞི་མ་གཏོགས་ཡོང་གི་ཡོད་མ་རེད། འོ་ད་གཉིས་པ་དེ་ལ་ཡང་སེམས་དཔའ་དེའི་འགོག་པ་ནས་བསམ་གཏན་དང་པོའི་བར་ལ་ཡང་བསམ་གཏན་དང་པོའི་བར་དགུ་ལ་ཡང་འདོད་སྲེད་སྤངས་ནས་སྙོམས་པར་འཇུག་པ་དང་། མ་འོངས་དེ་རེད་བ། མ་འོངས་དེ་ག་རེ་ཟེར་ན་འདོད་སྲེད་དེ་སྤང་བྱ་བཞག་ཡོང་དུས་སྐབས་ལ་ཡང་སྤང་བྱ་དེ་ལ་ཡང་བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པ་དེ་ནས་ཉེར་སྦྱོར་དགུ་ལྔ་བཞག་ཆོག་གི་རེད་བ། འོ་ན་འདུག་སེ་བྱས། ད་གསུམ་པ། སེམས་དཔའ་དེ་གིས་ཡར་སོང་མ་འོངས་གཉིས་ཀྱི་མཚམས་སུ་སྲིད་རྩེ་ཡི་སེམས་ལ་ཡང་ནུས་ཆུང་བྱས་ཏེ། ཨ་ནི་འདོད་སྲེད་མངོན་དུ་བྱས་པའི་ཕྱིར། དེ་གི་མཚམས་འཛིན་གྱི་འདོད་སྲེད་དེ་རེད་བ། འདུག་སེ་བྱས། ད་གཉིས་པ་ཕྱིས་སུ་སྙོམས་པར་འཇུག་ཚུལ་དེ་རེད་བཞག་ད་ཕྱིས་སུ་སྙོམས་པར་འཇུག་ཚུལ་དེ་ལ་ཡང་ཁོ་མ་ངེས་པ་རེད་བ། ཡར་སོང་ལ་འགོག་པ་དང་མ་འོངས་ལ་འདོད་སྲེད་སྤངས་པའི་ཐོད་རྒལ་གྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་སྔོན་དུ་སོང་བའི་བྱང་སེམས་སྒོམ་ལམ་པ་དེ་གིས་ཡར་སོང་ལ་འདོད་སྲེད་དང་མ་འོངས་ལ་ཡང་འགོག་པ་སྤངས་ནས་སྙོམས་པར་འཇུག་པ་དེ་ཕྱིས་སུ་སྙོམས་པར་འཇུག་པ་བྱེད། ད་དེ་ཏིང་ངེ་འཛིན་རྩལ་སྦྱངས་ཚར་མཁན་དེ་རེད་བ། དེ་ཏིང་ངེ་འཛིན་སྦྱངས་ཚར་མཁན་དེ་ལ་ཡང་ཁོ་དགའ་མགུར་ཞུགས་པ་ཡིན་དུས་ག་རེ་སྙོམས་པར་འཇུག་གི་ཡིན་ན་ཁོ་འཇུག་ཐུབ་ཀྱི་ཡོད་རེད་བ། ད་འདུག་སེ་བྱས། ད་དེ་གསུམ་པ་དེར་ཞུགས་པའི་ཐོད་རྒལ་གྱི་ངོ་བོ་བཤད་པ་དེ་ལ་ད་ཐོད་རྒལ་གྱི་སྦྱོར་བ་དང་དངོས་གཞི་གཉིས་བྱས། ད་དང་པོ་དེ་ལ་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གི་ཐོབ་པ་ཞིག་མཐའ་བྲལ་སྙོམས་འཇུག་དགུ་པོ་གང་རུང་ལ་ཡང་སྙོམས་པར་འཇུག་པའི་སྙོམས་འཇུག་དེ་ཐོད་རྒལ་གྱི་སྦྱོར་བའི་སྙོམས་འཇུག་གི་འཇོག་བྱེད་བྱས། དེ་ལ་དབྱེ་ན་ཐོད་རྒལ་གྱི་སྦྱོར་བ་སེང་གེ་རྣམ་བརྒྱད་དང་དེའི་རྫོགས་བྱེད་བར་དུ་གང་ཡང་མ་སྤངས་པའི་མཐའ་བྲལ་སྙོམས་འཇུག་དགུ་ལ་ཡང་ལུགས་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་གཉིས་སོ། ད་དེ་ལ་ཡང་གནས་17ཡོད་དེ། གནས་17ག་རེ་ཟེར་ན། སྦྱོར་བ་དེ་ལ་ཡང་ཡར་སོང་མཐའ་བྲལ་སྙོམས་འཇུག་དགུ་ལ་ཡང་བར་དུ་གང་ཡང་མ་སྤངས་པར་འགྲུབ་པ་རེད་བ། ཡར་སོང་མཐའ་བྲལ་སྙོམས་འཇུག་དགུ་དེ་བྱས། དགུ་དེ་བྱས། མ་འོངས་ལ་ཡང་བསམ་གཏན་བཞི་དང་གཟུགས་མེད་བཞི་ལ་མར་སྙོམས་པར་འཇུག་པ་ལུགས་མི་མཐུན་དུ་སྙོམས་པར་འཇུག་པ་བརྒྱད་ཡོད་རེད་བ། བརྒྱད་དང་དགུ་གཉིས་པོ་དེ་གིས་ད་གནས་17ཐམ་པ་ཆགས་འགྲོ་གི་འདུག་བ། འདུག་སེ་བྱས། འོ་ད་འདུག་སེ་བྱས། ད་གཉིས་པ་ལ་གནས་དགུ་ཡོད་དེ། མཐའ་བྲལ་སྙོམས་འཇུག་དགུ་ཡོད་པའི་ཕྱིར། འོ་ན་འདུག་སེ། དང་པོ་དེ་ལ་ཡང་གནས་17བྱས་པ་རེད། དང་པོ་དེ་ལ་ཡང་རིམ་སྦྱོར་སེང་གེ་རྣམ་བརྒྱད་ཁྲུ་གཅིག་པོ་དེ་རེད་བ། རིམ་སྦྱོར་སེང་གེ་རྣམ་བརྒྱད་ཁྲུ་གཅིག་པོ་དེ་ལ་ཡང་གནས་དེ་ལ་ཡང་ཡར་སོང་མཐའ་བྲལ་སྙོམས་འཇུག་དགུ་བྱས། མ་འོངས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡིན་ད་དུས་དགུ་དང་བརྒྱད་གཉིས་ཀས་17བྱས། ད་བར་དུ་གང་ཡང་མ་སྤངས་པའི་ཡང་ད་ལྟ་ཡང་འཇུག་ཡ། ཨ་ནི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་མཐའ་བྲལ་སྙོམས་འཇུག་དགུ་པོ་དེ་ལ་ཡང་སྙོམས་པར་འཇུག་པ་ཡིན་སོང་ཙང་། བསམ་གཏན་བཞི་དང་གཟུགས་མེད་བཞི་འགོག་པའི་བར་དུ་ཡང་སྙོམས་པར་འཇུག་པ་ཡིན་སོང་། ད་འདི་ཉེར་སྦྱོར་དེ་རེད་བ། ལྟ་སྤྱོད་ནི་བཅུ་ས་བསྟན་པ་ཙམ་གྱི་ཉེར་སྦྱོར་དེ་ལ་ཡང་ཡང་འཇུག་བསྐྱར་དུ་ཡང་བསམ་གཏན་དང་པོ་ནས་འགོག་པའི་བར་དུ་སྙོམས་པར་འཇུག་པ་ཡིན་སོང་ཙང་། དེ་ལ་ཡང་གནས་དགུ་ཐམ་པ་བྱས། འོ་དེ་ལབ་ཀྱི་འདུག་བ། མཐའ་བྲལ་སྙོམས་འཇུག་དགུ་ཡོད་པའི་ཕྱིར། ད་གཉིས་པ་ཐོད་རྒལ་གྱི་དངོས་གཞི་བཤད་པ་ནི། མཐའ་བྲལ་སྙོམས་འཇུག་དགུ་པོ་གང་རུང་ལ་འདོད་སྲེད་སྤེལ་བའམ། འགོག་པ་ འགོག་སྙོམས་སྤེལ་ནས་སྙོམས་པར་འཇུག་པའི་སྙོམས་འཇུག་དེ་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གི་འཇོག་བྱེད། ད་དེ་ལ་ཡང་ག་ཚད་ཡོད་རེད་ཟེར་ན། ཡར་སོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གཅིག་དང་། མར་འོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གཅིག་ནི་གཉིས་བྱས། ད་དེ་ལ་ཡང་མཚན་ཉིད་བཞག་ཡོང་དུས་ཀ་ཐ་སྙད་སྙོམས་འཇུག་དགུ་པོ་གང་རུང་ལ་ཡང་འགོག་སྙོམས་སྤེལ་བའམ་འདོད་སེམས་སྤེལ་བ་ནས་ལུགས་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་དེ་ཡར་སོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གི་འཇོག་བྱེད་བྱས། དེ་ལ་ཡིན་ན། འགོག་སྙོམས་སྤེལ་བའི་ཡར་སོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དང་། འདོད་སེམས་སྤེལ་བའི་ཡར་སོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གཉིས་བྱས། ད་ཐ་སྙད་སྙོམས་འཇུག་དགུ་པོ་གང་རུང་ལ་ཡང་འགོག་པ་སྤེལ་བའམ། འདོད་སེམས་སྤེལ་ནས་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་དེ་མར་འོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གི་འཇོག་བྱེད་བྱས། དེ་ལ་ཡིན་ན། འགོག་སྙོམས་སྤེལ་བའི་མར་འོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དང་། འདོད་སེམས་སྤེལ་བའི་མར་འོང་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་གཉིས་ཡོད་ཅེས། ད་ཡར་སོང་ཐོད་རྒལ་གྱི་གནས་ལ་ཡ། ད་ཡར་སོང་ད་གིན་ང་ཚོ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ཡ་དེ་རེད་བ། སྤྱིར་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ཡ་དེ་ལ་ཡ། གནས་དེ་ལ་ག་ཚད་ཡོད་རེད་ཟེར་ན་34ཡོད་དེ། འགོག་སྙོམས་སྤེལ་བའི་ཡར་སོང་ཐོད་རྒལ་གྱི་གནས་དེ་ལ་བསམ་གཏན་བཞི་དང་གཟུགས་མེད་བཞི་བྱས། སྤེལ་གཞི་དེ་ལ་ཡང་བསམ་གཏན་བཞི་དང་གཟུགས་མེད་བཞི། ཨ་ནི་སྤེལ་ཆོས་དེ་ལ་འགོག་སྙོམས་ཁོ་རང་བརྒྱད་ཡོད་རེད་བ། འོ་འདི་འདུག་སེ་བྱས། བརྒྱད་གཉིས་16ཐ་མ་ཆགས་འགྲོ་གི་རེད་བ། བརྒྱད་གཉིས་16རེད་བྱས། དེ་ནས་ཡར་སོང་དེ་ལ་ཡང་དང་པོ་སྙོམས་པར་འཇུག་ཡ་གཅིག་དང་ཕྱིས་སུ་སྙོམས་པར་འཇུག་པ་གཉིས་ཀ་བསམ་བཏང་ཡོད་པ་ཡིན་དུས་སྐབས་ལ་བྱས་ན། ད་ཕྱིས་སུ་སྙོམས་པར་འཇུག་འགྲོ་དུས་སྐབས་ལ་ཡང་ཡར་སོང་དེ་ལ་ཡང་འདོད་སེམས། འདོད་སེམས། ག་ཟེར་ན། འདོད་སེམས་སྤེལ་བའི་ཡར་སོང་ཐོད་རྒལ་གྱི་ཐ་སྙད་སྙོམས་འཇུག་དགུ་བྱས། ད་དེ་ལ་ཡང་ཐ་སྙད་སྙོམས་འཇུག་སྤེལ་གཞི་ཐ་སྙད་སྙོམས་འཇུག་དགུ་གཅིག་བརྩི་ཡ་གཅིག་དང་། དེ་ལ་ཡང་སྤེལ་ཆོས་དེ་ལ་འདོད་སེམས་དགུ་ཡོད་པ་ཡིན་ཚུལ་སོང་། དགུ་གཉིས་ཀྱིས་18བྱས། ད་དེ་ལ་ཡང་དགུ་གཉིས་ཀྱིས་18དང་བརྒྱད་གཉིས་ཀྱིས་16བྱས་འོང་ནས་34ཏག་ཏག་རེད་འགྲོ་གི་རེད་བ། འོ་ན་འདུག་ཟེར་ནས་ཡར་སོང་ཐོད་རྒལ་གྱི་སྙོམས་པར་འཇུག་པའི་གནས་དེ་ལ་ཡང་འགོག་སྙོམས་སྤེལ་ཡ་ལ་གནས་ག་ཚོད་ཡོད་རེད་ཟེར་ན། འགོག་སྙོམས་སྤེལ་ཡ་དེ་ལ་ཡང་གནས་དེ་དེ་རེད་བ། ད་འགོག་སྙོམས་སྤེལ་ཡ་གི་གནས་དང་ག་རེ་ཟེར་དགོས་རེད། འདོད་སེམས་སྤེལ་ཡ་གི་གནས་གཉིས་སླེབས་ཡོང་དུས་ག་ལ་ཡ་བྱས་ན། འདོད་སེམས་སྤེལ་ཡ་གི་གནས་དེ་སླེབས་ཡོང་དུས། དགུ་གཉིས་ལ་18ཡོང་རེད་བ། འགོག་སྙོམས་སྤེལ་ཡ་གི་གནས་དེ་ལ་ཡ་བརྒྱད་བརྒྱད་མར་མེད་སོང་ན་བརྒྱད་གཉིས་16ཡོང་གི་འདུག་བྱས་ན་འགོག་སྙོམས་སྤེལ་ཡ་གི་གནས་དེ་ལ་16། འདོད་སེམས་སྤེལ་ཡའི་གནས་དེ་ལ་ཡ་18བྱས། འོ་ད་ཆོས་སྡོམ་པའི་34ཐམ་པ་དེ་བྱས། ཁ་ཅིག་ན་རེ། སྲིད་རྩེ་ནུས་ཆུང་ཡར་སོང་ཐོད་རྒལ་གྱི་གནས་ཡིན་ཏེ། དེ་ཡི་རྗེས་ཐོབ་དེ་མ་ཐག་ཏུ་བྱུང་བའི་འདོད་སེམས་དེ་ཡར་སོང་ཐོད་རྒལ་དང་མར་འོང་ཐོད་རྒལ་གྱི་ས་མཚམས་འཛིན་བྱེད་ཡིན་པའི་ཕྱིར་ཞེ་ན་མ་ཁྱབ་སྟེ། སྲིད་རྩེ་ནུས་ཆུང་ཡར་སོང་ལ་ཐོད་རྒལ་གྱི་སྤེལ་གཞི་དང་སྤེལ་ཆོས་གང་ཡང་མེད། ད་སྤྱིར་བཏང་འདི་ལ་ཡང་བྱས་ན་སྲིད་རྩེ་ནུས་ཆུང་དང་མཚམས་འཛིན་གྱི་ནུས་ཚོད་གཉིས་པོ་དེ་སྤེལ་གཞི་སྤེལ་ཆོས་གང་ཡང་མ་ཡིན་གསུངས་པ་རེད་བ། བྱས་ན་དེ་ལ་ཡང་སྤེལ་གཞི་གི་དོན་དང་སྤེལ་ཆོས་ཀྱི་དོན་ག་རེ་བཞག་གི་རེད། སྤེལ་གཞི་གི་དོན་ཤོག་སྤེལ་ཆོས་ཀྱི་དོན་ཤོག་བྱས་ན་ང་ཚོ་ཡ་གི་དགེ་བསྙེན་20སྐོར་དེ་ལ་སྤེལ་དགོངས་བཤད་པ་ནང་བཞིན་བྱས་ནས་སྤེལ་གཞི་སྤེལ་ཆོས་ཡོད་རེད་བ། བྱས་ན་དེ་ལྷག་པར་དུ་ད་འདི་ལ་ཡང་ཐོད་རྒལ་གྱི་ཏིང་ངེ་འཛིན་སྙོམས་འཇུག་དེ་བཞག་ཡོང་དུས་སྤེལ་གཞི་སྤེལ་ཆོས་གཉིས་ཀ་བཞག་དགོས་རེད་དང་ག་རེ་ལ་བཞག་དགོས་རེད། ཡ་གི་ང་ཚོ་བསམ་གཏན་གྱི་སྤེལ་དགོངས་ལ་སླེབས་ཡོང་དུས་སྐབས་ལ་ཡང་སྤེལ་ཆོས་ཟག་བཅས་དེ་མ་གཏོགས་སྤེལ་གཞི་ཟག་མེད་དུ་བཞག་གི་མི་འདུག་བ། དེ་འདི་ལ་ཡང་ག་འདྲ་བཞག་དགོས་ཀྱི་ཡོད་མེད་ཡང་དེ་འདྲའི་གི་ཐོད་རྒལ་གྱི་ཏིང་ངེ་འཛིན་ངོས་འཛིན་བྱས་ཡོང་དུས་དེའི་ཐོག་ལ་ཡང་དོགས་གཅོད་གནང་ཡ་འདུག་བ། དེ་བྱས། འོ་ན་ཐོད་རྒལ་གྱི་དངོས་གཞི་དེ་ས་མཚམས་གང་ནས་འཇུག་ད་ས་མཚམས་དེ་རེད་བཞག་ས་མཚམས་གང་ནས་འཇུག་པ་ཡིན་ཞེ་ན། འདི་ལ་མཁས་པ་ཁ་ཅིག་དཀོན་མཆོག་སྤྲིན་ལས་བསྐལ་པ་གྲངས་མེད་པ་སྙེད་ཀྱིས་ངེས་པར་འབྱུང་བའི་བྱང་ཆུབ་སེམས་དཔའ་རྣམས་ཐོད་རྒལ་དུ་སྙོམས་པར་འཇུག་གོ་ཞེས་བཤད་པས་ས་བརྒྱད་པ་ཐོབ་བོ་ཞེས་གསུངས་པ། ས་བརྒྱད་པ་ནས་ཐོབ་བོ་ཞེས་གསུངས་པ་མི་རིགས་ཏེ། ས་བརྒྱད་པ་ཐོབ་ནས་བསྐལ་པ་གྲངས་མེད་པ་སྙེད་ཀྱིས་ངེས་པར་འབྱུང་བར་བྱ་བ་མེད་པའི་ཕྱིར་དང་། ངེས་པར་འབྱུང་བ་ཞེས་གསུངས་ཀྱི། འབྱུང་བ་ཞེས་མ་གསུངས་པའི་ཕྱིར། འབྱུང་བ་དང་རྒྱུར་གོ་དགོས་རེད། འབྱུང་བ་དང་འབྲས་བུར་གོ་དགོས་རེད། བྱས་ཙང་བསྐལ་པ་གྲངས་མེད་པ་ས་བརྒྱད་པ་སླེབས་འོང་དུས་བསྐལ་པ་གྲངས་མེད་པ་སྙེད་བྱུང་ཚར་མ་གཏོགས་འབྱུང་བ་མ་རེད། བྱས་ཙང་བྱུང་ཚར་རེད་ཁོ། འདུག་སེ། བྱས་ཙང་འབྱུང་བ་གསུངས་པ་རེད་མ་གཏོགས་བྱུང་བ་མ་གསུངས་པ། བྱས་ཙང་དེ་ཡིན་དུས་ས་བརྒྱད་པ་ནས་བཞག་གི་མ་རེད། ས་མཚམས་བཞག་གི་མ་རེད། དེས་ན་ལུང་གི་དོན་ས་གཉིས་པ་ནས་ཐོབ་པ་ཡིན་ཏེ། ས་གཉིས་པ་ཐོབ་ནས་བསྐལ་པ་གྲངས་མེད་པ་སྙེད་ཀྱིས་ངེས་པར་འབྱུང་བར་བྱ་བ་ཡིན་པའི་ཕྱིར་ཏེ། བྱང་སེམས་ཀྱི་ཚོགས་སྦྱོར་དང་ས་དང་པོའི་སྐབས་སུ་བསྐལ་པ་གྲངས་མེད་དང་པོ་གི་ཚོགས་རྫོགས་པར་བརྒྱད་སྟོང་འགྲེལ་ཆེན་ནས་གསུངས་པའི་ཕྱིར། ལེགས་པར་གཟིགས་ཤིག་ད་འདི་ལ་ད་ལྟ་ང་ཚོ་འདི་ས་གཉིས་པ་ནས་བཞག་པ་རེད་བ། ད་ཡིན་ནའི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་ཞིབ་མོ་བཤད་ན་ལ་རེད་བ་ད། ཞིབ་མོ་བཤད་ན་ས་དང་པོ་ནས་སྙོམས་པར་འཇུག་པ་ཡོད་དེ། ས་དང་པོ་ནས་བཞག་ཡོང་གི་འདུག་བ། ད་ཡང་དེ་འདྲ་རྣམ་བཤད་ནང་ལ་བྱས་པ་ཡིན་ན་ས་མཚམས་དམིགས་བསལ་གང་མི་འདུག་སྟེ། ཐོད་རྒལ་ལ་སྙོམས་པར་འཇུག་པ་བཤད་ཡོད་དུས་ས་དྲུག་པ་ཡན་ཆད་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ནི་ཆོས་ཅན། ཐོད་རྒལ་སྙོམས་འཇུག་གི་སྦྱོར་བ་མངོན་དུ་བྱེད་པའི་རྒྱུ་མཚན་ཡོད་དེ་ཟེར་ཏེ་ས་དྲུག་པ་ནས་ཡང་བཞག་འོང་ངེས་སུ་འདྲ་ཅིག་སླེབས་ཡོང་གི་འདུག་བ། དེ་ཡང་དོགས་གཅོད་གནང་རྒྱུ་འདུག་གསེར་ཕྲེང་ནས་བྱས་པ་ཡིན་ན། བྱས་ཙང་འདི་ས་བརྒྱད་པ་ཡན་ཆད་ལ་བཞེད་ཀྱང་། དང་པོ་ཐོབ་པའི་ནི་ མཚམས་དེ་ལ་ས་གཉིས་པ་ནས་བཟུང་སྟེ་གསུང་གི་འདུག་བ། ཡང་ཡིག་ཆ་གཞན་དག་ནང་ལོགས་ལ་ཡང་ས་དང་པོ་འདི་ལ་ཡང་སྦྱོར་བ་སེང་གེ་རྣམ་བརྒྱད་བྱས། ས་གཉིས་པ་ནས་ཐོད་རྒལ་བཞག་ངེས་དེ་འདྲའི་གི་ཁྱད་པར་ཞིག་ཡང་རེད་འདུག་ད་དེ་ཡང་དོགས་གཅོད་གནང་ཡ་འདུག་བ། འོ་ད་འདུག་སེ་བྱས། ས་མཚམས་བཞག་སྟངས་དེ་ལ་མི་འདྲ་མི་འདྲ་ཞིག་འདུག་སེ་བྱས། བྱས་ན་དེ་ཡང་ཐོད་རྒལ་དང་སྦྱོར་བ་དང་དངོས་གཞི་གཉིས་ཀྱི་ཁྱད་པར་ཞིག་ནི་དང་པོ་དང་ས་དང་པོ་ས་གཉིས་པའི་གི་དོན་དེ་འདྲ་ཡང་ཁྱད་པར་ཞིག་ནས་ཡོང་ངེས་དེ་འདྲ་ཡོང་གི་འདུག་བ། ཡ་ད་དེ་ལ་རྩོད་པ་སྤོང་བ། ད་དེ་རྩོད་པ་རྩོམ་པ་ཀློག་བྱུང་སྟེ་དེ་ལ་རྩོད་པ་སྤོང་བ་ནི། འོ་ན་མཛོད་ལས་ས་བརྒྱད་རྣམ་མཁྱེན་འགྲེལ་བ་དང་གཅིག་གིས་གསུངས་ཤིང་། འོ་ན་ནི་རིགས་མི་མཐུན་པ་གསུམ་པ་ནི་ཐོད་རྒལ་དེ་ནི་སྙོམས་འཇུག་པ། ཐོད་རྒལ་དེ་ནི་སྙོམས་འཇུག་ཡིན་ཞེས་བཤད་པ་དང་། ཨ་ནི་གོང་དུ་ཐོད་རྒལ་གྱི་རྣམ་གཞག་བཤད་པ་ནི་འགལ་ལོ་ཞེ་ན། འགལ་བ་མེད། འགལ་ཡང་སྐྱོན་མེད་དེ་ཟེར་བ་ནི། འགལ་ནས་སྐྱོན། མཛོད་ལུགས་ནས་བཤད་པའི་ཐོད་རྒལ་དང་ད་ལྟ་རྒྱན་མངོན་རྟོགས་རྒྱན་ནས་བཤད་པའི་ཐོད་རྒལ་ཟེར། ད་མངོན་རྟོགས་རྒྱན་ཟེར་ན་ཡང་མི་འདུག་ད་ལྟ་ཁྲིད་བརྒྱའི་སྟོན་པ་བཤད་པ་དེ་ལ་འགལ་བ་གང་ཡང་ཡོད་མ་རེད། མཛོད་ལས་བཤད་པ་དེ་ནི་ཐེག་དམན་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་ཡིན་ལ། འདིར་བཤད་པ་ཐེག་པ་ཆེན་པོའི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་གསུངས་པས། བྱ་རོག་དང་འོག་ཐོག་སྐད་དོད་ཀྱི་སྟེང་ནས་མིང་འདྲ་བ་ལྟར་ཐོད་རྒལ་གྱི་མིང་འདྲ་ཡང་དོན་འདྲ་གི་མ་རེད་ཟེར་ན། ཉི་སྣང་ལས་གང་ཡང་། ས་བརྒྱད་རྣམ་པ་གཉིས། ས་བརྒྱད་རྣམ་པ་གཉིས་འགྲེལ་དང་གཅིག་གིས་གསུངས་ཤིང་། འོ་ན་ནི་རིགས་མི་མཐུན་པ་གསུམ་པ་ནི་ཐོད་རྒལ་གྱི་ནི་སྙོམས་འཇུག་ཡིན་ཞེས་བཤད་པ་ཇི་ལྟར་ཡིན་ཞེ་ན། ཀྱེ་བྱ་རོག་དང་འོག་ཐོག་མཚན་ཉིད་འདྲ་བ་ཡིན་ནམ། འདི་ཡི་གནས་སྐབས་ནི་གཞན་ཉིད་ཡིན་ཏེ། དེ་ལྟ་བུ་ཡི་ཐབས་ལ་མཁས་པས་ཐོགས་པས་བསྐལ་པ་གྲངས་མེད་པ་བྱེ་བ་ཁྲག་ཁྲིག་སྟོང་ཕྲག་བརྒྱ་སྟོང་དུ་འཇུག་ཅིང་སངས་རྒྱས་དཔག་ཏུ་མེད་པ་ལ་བསྙེན་བཀུར་མཛད་པ་ཉིད་ཀྱིས་རྒྱ་ཆེ་བ་ཉིད་ཡིན་པར་བསྟན་པའི་ཕྱིར་དང་། བསྒོམས་པའི་ལམ་རྒྱུ་མཚན་ཅན་ཡིན་པ་ཉིད་དུ་ཤེས་པར་བྱ་བའི་དོན་གྱིས་གསུངས་པ་ཡིན་ནོ། ཞེས་པ་དང་། རྒྱན་ལས་ཀྱང་དེ་ཁོ་ན་བཞིན་དུ་གསུངས་པའི་ཕྱིར་སྨྲས་པ། ཐོད་རྒལ་ཕུལ་བྱུང་ཤེས་རབ་ཀྱིས། ཐོད་རྒལ་སྙོམས་འཇུག་རྣམ་བཤད་བྱེད། ཐོད་རྒལ་དོན་གཉེར་ལྡན་པ་རྣམས། ཐོད་རྒལ་མྱུར་བ་མྱུར་བའང་ལོངས། ད་འདི་ང་ཚོ་ཐོད་རྒལ་གྱི་ཏིང་ངེ་འཛིན་སྐོར་ལ་ད་ཅི་རུབ་ཙམ་ཅིག་ཀློག་ཚར་བའི་སྐད་ཆ་ཡིན།